Tonight I propose the emergency plan for AIDS relief. དེ་ནི་མི་ལོ་20འི་གོང་དེ་སྔའི་སྲིད་འཛིན་སྐུ་ཞབས་ཇོརྗ་ཌབ་ལུ་བུཤ་མཆོག་ནས་ལོ་རེའི་རྒྱལ་དོན་གྱི་གཏམ་བཤད་ཀྱི་སྐབས་རེ་འདུན་ཞུས་པ་བཞིན། I ask the Congress to commit དེ་རིང་གྲོས་ཚོགས་ལ་འབྱུང་འགྱུར་གྱི་ལོ་ལྔའི་ནང་ཚུད་དུ་ཁྱོན་བསྡོམས་ཌོ་ལར་ཐེར་འབུམ་15འི་ཆོག་མཆན་ཞུས་ཏེ། ད་ལྟ་ཨ་ཧྥེ་རི་ཁ་དང་ཀེ་རི་བྷེན་ནང་དུ་མང་ཚོགས་ནས་མྱོང་བཞིན་པའི་HIV་ཨེ་ཌི་སི་ཀྱི་ནད་གཞིའི་ཁ་ཕྱོགས་ལ་འགྱུར་བ་ཆེན་པོ་གཏོང་བའི་ལས་གཞི་ཞིག་ཡིན། བར་ལམ་ཁོང་ཝ་ཤིང་ཊོན་ཁུལ་དུ་ལས་གཞི་འདི་ལག་བསྟར་གནང་སྟེ་མི་ལོ་20འཁོར་བའི་དུས་དྲན་སྲུང་བརྩི་དང་འབྲེལ་མི་ས་ཡ་མང་པོའི་ཚེ་སྲོག་སྐྱོབ་ཐུབ་པ་བྱུང་སྟེ་ལམ་ལྷོང་ཡག་པོ་བྱུང་ཡོད་སྐོར་གསུངས་གནང་ཡོད་པ་རེད། This program needs to be funded. ལས་གཞི་དེའི་རོགས་དངུལ་མུ་མཐུད་དུ་གནང་དགོས། ཡང་མོས་མཐུན་མེད་པའི་མི་ཚོས་ང་ཚོའི་ད་བར་གྱི་མཇུག་འབྲས་ལ་གཟིགས་ན་ཤེས་ཐུབ། ད་དུང་ང་ཚོའི་ལས་གཞི་འདིར་ཡིད་ཆེས་མེད་ན་སུ་ཞིག་གིས་ཀྱང་འདོད་བློ་ཁེངས་ཐུབ་པ་བཟོ་ཐུབ་ཀྱི་མ་རེད། Over 25 million lives. སྲིད་འཛིན་ཟུར་པ་མཆོག་གི་ལས་གཞི་དེས་ད་བར་མི་ས་ཡ་25བརྒལ་བའི་ཚེ་སྲོག་སྐྱོབ་ཐུབ་པ་བྱུང་ཡོད་པ་དང་། ཁོང་ནས་ལས་གཞི་དེ་གལ་ཆེན་ཞིག་ལ་གཟིགས་ཏེ་རོགས་སྐྱོར་མུ་མཐུད་དེ་གནང་དགོས་པའི་རེ་འདུན་བཏོན་གྱི་ཡོད་པ་མ་ཟད། ང་ཚོ་ཨ་མི་རི་ཀས་དེ་དག་བྱེད་ཐུབ་པའི་ནུས་པ་ཡང་ཡོད་པའི་ཡིད་ཆེས་བྱེད་ཀྱི་ཡོད་པ་རེད། ཕྱི་ལོ་2003ལོར་ལས་གཞི་དེ་བཞིན་གྲོས་ཚོགས་གོང་འོག་ནས་ཁྲིམས་གཞིར་གཏན་འབེབས་གནང་ཡོད་པ་དང་། ཡང་མང་པོས་བར་ལམ་ཁྱུག་ཙམ་གྱི་རིང་ཕྱིར་བསྡུ་བྱས་ཏེ་ཡང་བསྐྱར་དུ་ཁྲིམས་མཐུན་བཟོས་ཡོད་པར་སྐྱོན་བརྗོད་ཡང་ཞུ་བཞིན་ཡོད་པ་རེད་འདུག་དེ་ནི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གྱི་དུས་སྐབས་སུ་ལས་གཞི་དེ་མེད་པ་བཟོ་རྒྱུའི་འདུན་པ་བཏོན་ཡོད་ན་ཡང་ལམ་ལྷོང་བྱུང་མེད་པ་རེད་འདུག When he announced PEPFAR 20 years ལོ་ངོ་20འི་གོང་ཁོང་ནས་ལས་གཞི་དེ་གསལ་བསྒྲགས་བསྐྱངས་པའི་སྐབས་སུ་ང་ཚོའི་རྒྱལ་ཁབ་ནང་མི་མང་པོ་འདས་གྲོངས་སུ་གྱུར་ཏེ་ཛ་དྲག་གི་གནས་སུ་གྱུར་ཡོད། མི་ཚང་མ་ཞེད་སྣང་དང་དངངས་སྐྲག་ངང་བསྡད་ཡོད། བྱས་ཙང་དེ་རིང་ང་ཚོས་སྲིད་འཛིན་ཟུར་པ་མཆོག་དང་ཨ་རིའི་གཞུང་མང་གཉིས་ལ་ལས་གཞི་དེ་བརྒྱུད་ཌོ་ལར་ཐེར་འབུམ་100ལྷག་གི་རོགས་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་བར་བཅར་བ་ཡིན། ཁོང་ནས་ལས་གཞི་དེ་ནི་བསྟི་གནས་ཁང་ཁག་ཅིག་དང་རྒྱལ་ཁབ་ཚོའི་གཞུང་སོགས་ཟུང་འབྲེལ་གྱི་ཐོག་ནས་བྱུང་བ་ཞིག་ཡིན་པ་གསུངས་འདུག་རྒྱལ་ཁབ་ཏན་ཛི་ནི་ཡའི་སྲིད་འཛིན་ཟུར་པ་མཆོག་ཀྱང་ཐེངས་འདིའི་ཆེས་མཐོའི་མཛད་སྒོར་མཉམ་ཞུགས་གནང་ཡོད་པ་དང་། ཁོང་ནས། So the best thing is for སྐབས་དེ་དུས་ང་དང་ངའི་བཟའ་ཟླ་གཉིས་ནས་ལས་གཞི་དེའི་གུར་བརྒྱབ་པའི་བརྟག་དཔྱད་ཁང་གི་ནང་དངོས་སུ་བསྐྱོད་དེ་ཁྲག་བརྟག་དཔྱད་བྱས་ཏེ་མང་ཚོགས་ལ་མིག་དཔེ་བཟང་པོ་ཞིག་སྟོན་རྒྱུའི་གོ་སྐབས་ཐོབ་བྱུང་། སྤྱིར་ངའི་གཟུགས་པོའི་ཁྲག་རྒྱུ་སའི་རྩ་རྣམས་མངོན་གསལ་དོད་པོ་ཡོད་སྟབས་དེ་ཙམ་གྱི་དཀའ་ངལ་མ་བྱུང་། ཡིན་ན་ཡང་ངའི་བཟའ་ཟླ་ལ་དཀའ་ངལ་གང་འཚམ་འཕྲད་སོང་། ཁོང་ལ་ཁབ་ཐེངས་ཁ་ཤས་བཙུགས་དགོས་བྱུང་བར་ངས་འདི་ནི་ང་ཚོ་ལས་ཀྱི་སྣེ་མོར་ཞུགས་པའི་མི་ཚོས་མི་མང་གི་ཆེད་དུ་བློས་གཏོང་གི་བྱ་བ་ཞིག་རེད་ཅེས་བཤད་པ་ཡིན། བ་མི་ཡན་ལགས་ནས་ནད་གཞི་HIV་ཨེ་ཌི་སི་དེ་བཞིན་ཕྱི་ལོ་2030འི་ནང་ཚུད་དུ་རྩ་མེད་བཟོ་རྒྱུའི་དམིགས་ཡུལ་ཟིན་ཡོད་སྟབས་མང་ཚོགས་ཀྱིས་ནད་གསར་པ་ཕོག་མི་འཇུག་རྒྱུ་ནི་ཧ་ཅང་གི་གལ་གནད་ཅན་ཞིག་ཡིན་པ་གསུངས་འདུག Sadly, we had one and a half སེམས་སྐྱོ་བ་ཞིག་ལ་ཕྱི་ལོ་2021ནང་མི་གྲངས་ས་ཡ་གཅིག་དང་གྲངས་ཆུང་ལྔ་ལ་ནད་གསར་དུ་ཕོག་ཡོད་པ་དང་650ཚེ་འདས་སུ་གྱུར་ཡོད་པ་རེད། དེ་ཚོ་ཕལ་ཆེ་བ་གླིང་ཕྲན་ཨ་ཧྥེ་རི་ཁའི་ནང་དུ་ཡིན་པ་རེད།